ཚང་མ་ལ་སྔ་དྲོ་བདེ་ལེགས། འོ་ད་དེ་རིང་ང་ཚོ་ནི་རིལ་ལུགས་དང་ནང་ཆེན་གཉིས་ནི་ད་རིལ་ལུགས་སྐོར་དེ་མར་འགྲོ་ཡ་བྱེད། ཨ་ནི་རིལ་ལུགས་སྐོར་དེ་ད་ཁ་ཚོ་ཁ་མདོག་གི་མཚན་ཉིད་དབྱེ་བ། འོ་དེ་ནི་དབྱིབས་ཨ་ནི་དབྱེ་བ་དང་དེ་ཚོ་འགྲོ་ཚར་བ། ད་དེ་ཡི་དེ་དེ་རིང་འདི་ནི་མར་ལ་ནི་རྩོད་པ་རྒྱག་སྟངས་ཀྱི་སྐོར་དེ། ཁ་ཚོ་ཆོས་སུ་ལབ་པ་རེད། ད་ཡང་ཕྱོགས་འདི་ནི་མར་ཅིག་ཨ་ནི་རིལ་ལུགས་ཀྱི་རྩོད་པ་རྒྱག་སྟངས་དང་ཨ་ནི་རྩོད་པ་གི་ཨ་ནི་འགྲོ་སྟངས་ཅིག་ཡོད་རེད་བ། ཁོ་རང་ཁོ་རང་གི་ཨ་ནི་སྒྲུབ་ཚུལ་འདྲ་པོ་ཅིག་ཡོད་རེད་བ། ད་དེ་སྒྲུབ་ཚུལ་འདྲ་པོ་དེ་ག་འདྲ་ག་འདྲ་ཡིན་པ། འོ་དེ་ཧ་གོ་ཡག་གི་ཆེད་དུ་ད་ང་ཚོ་དེ་མར་འགྲེལ་བཤད་ཆོས་སུ་རྒྱག་གི་ཡིན། ད་དེ་རིང་འགོ་ཚུགས་ས་དེ་ཁ་ཅིག་ཟེར་གྱི་འདུག་འོ་འདི་ནི་མ་ཡིན་ད། ཁ་ཅིག་ཁ་མདོག་ཡིན་ན། རྩ་བའི་ཁ་མདོག་ཡིན་པས་ཁྱབ། ད་ཁ་ཅིག་ཟེར་ན་མི་གཞན་དག་ཅིག་རེད་བ། འགའ་ཞིག་གིས་འདི་ནས་ལབ་བསྡད་ཀྱི་འདུག་ཟེར། འགའ་ཞིག་ལ་གོ་དགོས་རེད། ཁ་ཅིག་ཟེར་ཡ་འདྲ་བོ། ཨ་ནི་འགའ་ཞིག་གིས་ཟེར་ཡ་འདྲ་བོ། ཁ་ཅིག་གིས་ཟེར་ཡ་དང་ཨ་ནི་འགའ་ཞིག་གིས། ཡང་གཞན་དག་གིས་ཟེར་ཡ་འདྲ་བོ། འོ་འདི་ཚོ་གཅིག་པ་འདྲ་བོ་རེད། ད་ཁ་ཅིག་དེ་གིས་ག་རེ་ལབ་པ་རེད་ཟེར་ན། ཁ་མདོག་ཡིན་ན་རྩ་བའི་ཁ་མདོག་ཡིན་པས་ཁྱབ་ལབ་པ་རེད་ད། ཁ་མདོག་ཡིན་ན་རྩ་བའི་ཁ་མདོག་ཡིན་པས་ཁྱབ་ལབ་པ་རེད། ད་ཁ་མདོག་ཡིན་ན་རྩ་བའི་ཁ་མདོག་ཡིན་པས་ཁྱབ་ཀྱི་ཡོད་མ་རེད་བ། ཨ་ནི་ཡན་ལག་ཁ་མདོག་ཡོད་རེད་བ། ད་ཁ་ཅིག་ཁ་མདོག་ཡིན་ན་རྩ་བའི་ཁ་མདོག་ཡིན་པས་ཁྱབ། ཟེར་ན་ཟེར་ན་ཁྱེད་རང་གིས་ཁྱབ་ལབ་པ་ཡིན་ན་ལབ་རེད། ཟེར་ན་ཟེར་ན། ཨ་ནི་ཉི་མའི་འོད་ཟེར་ཁ་མདོག་དེ་ཆོས་ཅན། ཉི་མའི་འོད་ཟེར་ཁ་མདོག་དེ་ཆོས་ཅན། རྩ་བའི་ཁ་མདོག་རེད་པས་ལབ་རེད། ཡིན་པར་ཐལ་ལབ་ན། ཡིན་པར་ཐལ་ཟེར་གྱི་འདུག་བ། ཐལ་ཐལ་ལབ་ཡ་དེ་མི་འདོད་པའི་ཐལ་བ་འཕེན་པ་རེད། མི་འདོད་པའི་ཐལ་བ་དེ་ཁོ་ལ་ཕར་འཕེན་པ་རེད་བ། འོ་དེ་རེད། རྩ་བའི་ཁ་མདོག་ཡིན་པར་ཐལ། ག་རེ་ཡིན་པའི་ཕྱིར། ཁ་མདོག་ཡིན་པའི་ཕྱིར། ཁ་མདོག་ཡིན་པའི་ཕྱིར། རྩ་བའི་ཁ་མདོག་རེད་པས། ཁོ་ཁ་མདོག་རེད་འདུག་བ་ལབ་རེད། ཉི་མའི་འོད་ཟེར་ག་ནི་ཁ་མདོག་དེ་རྩ་བའི་ཁ་མདོག་རེད་པས། ཁོ་ཁ་མདོག་རེད་འདུག་བ་ལབ་རེད། ཁྱབ་པ་ཁེགས། ཁྱབ་པ་དེ་ཁྱབ། ཁ་མདོག་ཡིན་ན་རྩ་བའི་ཁ་མདོག་ཡིན་པས་ཁྱབ་དགོས་པ་དེ་ཁྱེད་རང་གི་ཁས་ལེན་རེད་བ། འདི་སྒང་ལ་འདུག་བ། ཁ་ཅིག་ཟེར་དེ་འདི་ནི། ཁོ་ག་རེ་ལབ་སོང་། ཁ་མདོག་ཡིན་ན་རྩ་བའི་ཁ་མདོག་ཡིན་པས་ཁྱབ་ལབ་སོང་། འོ་དེ་རེད། ཁྱབ་པ་ཁྱེད་རང་གི་ཁས་ལེན་དེ་རེད་བ་ལབ་རེད། ཁྱེད་རང་གི་ཁས་ལེན་ག་རེ་ཁས་ལེན་ཡོད་རེད། ཁ་མདོག་ཡིན་ན་རྩ་བའི་ཁ་མདོག་ཡིན་པས་ཁྱབ་པ་དེ་ཁྱེད་རང་གི་ཁས་ལེན་ཡོད་རེད་བ། འོ་དེ་རེད། ད་རྟགས་མ་གྲུབ་ལབ་པ་ཡིན་ན་ལབ་རེད། རྟགས་མ་གྲུབ། ག་རེ་རྟགས་མ་གྲུབ། རྒྱུ་མཚན་ག་རེ་བཀོད་སོང་། ཉི་མའི་འོད་ཟེར་ཁ་མདོག་དེ་ཆོས་ཅན། རྩ་བའི་ཁ་མདོག་རེད་པས། ཁ་མདོག་ཡིན་པའི་ཕྱིར་ལབ་སོང་། རྒྱུ་མཚན་དེ་ཁ་མདོག་ཡིན་པའི་ཕྱིར་ཟེར་དེ་རྒྱུ་མཚན་རེད་བ། ཁ་མདོག་ཡིན་པའི་ཟེར་དེ་རྒྱུ་མཚན་རེད། དེ་ཁ་མདོག་ཡིན་པའི་ཟེར་དེ་རྒྱུ་མཚན་རེད་བ། དེ་ལ་རྒྱུ་མཚན་དེ་མ་གྲུབ་ལབ་པ་ཡིན་ན་ཟེར། ག་རེ་མ་གྲུབ། རྩོད་གཞི་དེ་རྟགས་དེ་ཡིན་པ་མ་གྲུབ་ལབ་པ་ཡིན་ན། ཉི་མའི་འོད་ཟེར་གྱི་ཁ་མདོག་དེ། ཁ་མདོག་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལབ་རེད། མ་གྲུབ་ན་ཟེར་དེ་རྟགས་མ་གྲུབ་ལབ་པ་ཡིན་ན་ཟེར། ཉི་མའི་འོད་དེ་ཆོས་ཅན་ལབ་ན། ཉི་མའི་འོད་ཟེར་གྱི་ཁ་མདོག་དེ་ཆོས་ཅན། ཁ་མདོག་ཡིན་པར་ཐལ། ཁ་མདོག་ཡིན་པར་ཐལ། ག་རེ་ཡིན་པའི་ཕྱིར། ཡན་ལག་གི་ཁ་མདོག་ཡིན་པའི་ཕྱིར་ལབ། ཉི་མའི་འོད་ཟེར་ཁ་མདོག་དེ་ཆོས་ཅན། ཁ་མདོག་ཡིན་པར་ཐལ། ཨ་ནི་ཡན་ལག་གི་ཁ་མདོག་རེད་བ། ཉི་མའི་འོད་ཟེར་གྱི་ཁ་མདོག་དེ་ཡན་ལག་ཁ་མདོག་ཡིན་པ་ཁྱེད་ཀྱི་རྟགས་མ་གྲུབ་ལབ་པ་ཡིན་ན་ལབ་རེད། དེ་ཆོས་ཅན་ཟེར་ན། ཉི་མའི་འོད་ཟེར་གྱི་ཁ་མདོག་དེ་ཆོས་ཅན། ཡན་ལག་གི་ཁ་མདོག་ཡིན་པར་ཐལ། ཡན་ལག་གི་ཁ་མདོག་བརྒྱད་པོ་གང་རུང་ཡིན་པའི་ཕྱིར་ལབ་རེད། ཡན་ལག་ཁ་མདོག་ནི་དེ་ལ་བརྒྱད་ཡོད་རེད་བ། ཨ་ནི་བརྒྱད་པོ་གང་རུང་ཡིན་པའི་ཕྱིར་ལབ་པ་རེད། རྟགས་མ་གྲུབ་ལབ་པ་ཡིན་ན། ཡན་ལག་ཁ་མདོག་བརྒྱད་པོ་གང་རུང་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན། ཡན་ལག་གི་ཁ་མདོག་འདི་འདུག་བ། ཡན་ལག་ཁ་མདོག་བརྒྱད་པོ་གང་རུང་ཡིན་པའི་ཕྱིར་ཟེར་དེ་རྟགས་མ་གྲུབ་ལབ་པ་ཡིན་ན། དེ་ཆོས་ཅན་ལབ་ན། ཉི་མའི་འོད་ཟེར་ཁ་མདོག་དེ་ཆོས་ཅན། ཡན་ལག་ཁ་མདོག་བརྒྱད་པོ་གང་རུང་ཡིན་པར་ཐལ། ཉི་མའི་འོད་ཟེར་གྱི་ཁ་མདོག་ཡིན་པའི་ཕྱིར། ད་ཡན་ལག་ཁ་མདོག་བརྒྱད་པོ་གང་རུང་ཡིན་པར་ཐལ། ཉི་མའི་འོད་ཟེར་གྱི་ཁ་མདོག་ཡིན་པའི་ཕྱིར་དེ་ལབ་པ་རེད། དེ་ཡིན་དུས་ཉི་མའི་འོད་ཟེར་གྱི་ཁ་མདོག་དེ་ཡན་ལག་ཁ་མདོག་ཨ་ནི་གྲངས་ཀ་བཏང་གི་འདི་ལ་གྲངས་ཀ་ན་ཡོད་རེད་བ། འོ་དེ་རེད། ད་རྩ་བ་འདི་ལབ་པ་ཡིན་ན། རྩ་བ་ག་རེ་འདི་ལབ་པ་ཡིན་ན། ཡ་གི་སྒང་ལ། ཁ་མདོག་ཡིན་ན་རྩ་བའི་ཁ་མདོག་ཡིན་པས་ཁྱབ་པ་འདི་ལབ་པ་ཡིན་ན་ལབ་རེད། ཁ་མདོག་ཡིན་ན་རྩ་བའི་ཁ་མདོག་ཡིན་པས་ཁྱབ་པ་འདི་ལབ་ཀྱི་ཡིན་ན། ཨོ་ཉི་མའི་འོད་ཟེར་ཁ་མདོག་དེ། ཁ་མདོག་རྩ་བའི་ཁ་མདོག་ཡིན་པར་ཐལ། ཁ་མདོག་ཡིན་པའི་ཕྱིར་ལབ་སོང་ཨ། ཉི་མའི་འོད་ཟེར་གྱི་ཁ་མདོག་དེ། ཉི་མའི་འོད་ཟེར་ཁ་མདོག་དེ། རྩ་བའི་ཁ་མདོག་ཡིན་པ་དེ་ལབ་པ་ཡིན་ན་ཟེར་དེ་དེ་རེད། འདི་འདུག་བ། ཉི་མའི་སྒང་ལ། ཉི་མའི་འོད་ཟེར་ཁ་མདོག་དེ་རྩ་བའི་ཁ་མདོག་ཡིན་པར་ཐལ་ཟེར་གྱི་འདུག་བ། དེ་ལ་འདོད་ལབ་པ་ཡིན་ན་ལ་རེད། དེ་ཆོས་ཅན། རྩ་བའི་ཁ་མདོག་མ་ཡིན་པར་ཐལ། ག་རེ་ཡིན་པའི་ཕྱིར། ཡན་ལག་གི་ཁ་མདོག་ཡིན་པའི་ཕྱིར། དེ་ཉི་མའི་འོད་ཟེར་གྱི་ཁ་མདོག་དེ་ཆོས་ཅན། རྩ་བའི་ཁ་མདོག་མ་ཡིན་པར་ཐལ། ཁོ་ག་རེ་ཡིན་པའི་ཕྱིར། ཡན་ལག་གི་ཁ་མདོག་ཡིན་པའི་ཕྱིར། ཡན་ལག་གི་ཁ་མདོག་ཡིན་ན་ཡང་རྩ་བའི་ཁ་མདོག་ཡིན་པས་མ་ཡིན་པས་མ་ཁྱབ་ལབ་པ་ཡིན་ན་ལ་རེད། ཡན་ལག་ཁ་མདོག་ཡིན་ན་ཡང་རྩ་བའི་ཁ་མདོག་མ་ཡིན་པས་མ་ཁྱབ་ཡིན་པ་ཅིག་ཡོད་རེད་ལབ་པ་ཡིན་ན་ལ་རེད། མ་ཁྱབ་ན་དེ་ལ་ཁྱབ་པ་ཡོད་པར་ཐལ། ག་རེ་ལ་ཁྱབ་པ་ཡོད་པར་ཐལ། ཡན་ལག་ཁ་མདོག་ཡིན་ན་རྩ་བའི་ཁ་མདོག་མ་ཡིན་པས་ཁྱབ་པ་ཡོད་པར་ཐལ་ལ་རེད། རྩ་བའི་ཁ་མདོག་དང་ཡན་ལག་གི་ཁ་མདོག་གཉིས་འགལ་བ་ཡིན་པའི་ཕྱིར། དེ་ཡན་ལག་ཁ་མདོག་ཡིན་ན་ག་རེ་མ་ཡིན་དགོས་རེད། རྩ་བའི་ཁ་མདོག་མ་ཡིན་པ་ཅིག་མ་ཡིན་པས་ཁྱབ་རེད་མ་གཏོགས་ཡིན་པ་ཅིག་ཁྱོན་ནས་ཡོད་མ་རེད་ཟེར་དེ་རེད། ཡན་ལག་གི་ཁ་མདོག་གཉིས་འགལ་བ་ཡིན་པའི་ཕྱིར་ལ་རེད། རྟགས་མ་གྲུབ་ན་ཟེར་དེ་ན་ག་རེ་འགལ་བ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལ་རེད། འགལ་བ་ཡིན་པར་ཐལ། དེར་ཐལ་ཟེར་དེ་འགལ་བ་ཡིན་པར་ཐལ། དེ་གཉིས་ཀ་ཡིན་པ་མེད་པའི་ཕྱིར། ཡན་ལག་ཁ་མདོག་གི་ཡིན་པ་རྩ་བའི་ཁ་མདོག་གི་ཡིན་པ་ཅིག་མེད་པའི་ཕྱིར་ལ་རེད། འོ་འདུག་སེ་བྱས། ཨ་ནི། དེ་དང་། ཡང་ཁ་ཅིག་དེ་འོག་ལ་ཡང་རྩོད་པ་གཞན་དག་ཅིག་ལེན་འདུག་བ། ཁ་ཅིག་དབྱིབས་ཡིན་ན། དབྱིབས་ཡིན་ན་རིགས་མཐུན་གང་རུང་གི་དབྱིབས་ཡིན་པས་ཁྱབ། ད་ཁ་ཅིག་དེ་གི་ཁས་ལེན་ག་རེ་བྱས་སོང་། དབྱིབས་ཡིན་ན་ག་རེ་ཡིན་དགོས་ལ་ག་རེ་ཡིན་དགོས་ལབ་སོང་། ཡང་ན་རིང་པོ་གི་དབྱིབས་ཡིན་དགོས་རེད། ཡང་ན་ཐུང་ཐུང་གི་དབྱིབས་ཡིན་དགོས་རེད་ལབ་པ་ཡིན་ན་ལ་རེད། ཨ་ནི་ཟེར་ན་ཟེར་ན་དེ་ནི་ལབ་པ་ཡིན་ན་ལ་རེད། ཟེར་ན་ཟེར་གྱི་འདུག་བ། འོག་ལ་ཟེར་ན། ཁ་ཅིག་དེ་གི་ག་རེ་ལབ་པ་རེད་ཟེར་ན། དབྱིབས་ཡིན་ན་ཡང་ན་རིང་པོ་དབྱིབས་ཡིན་དགོས། ཡང་ན་ཐུང་ཐུང་གི་དབྱིབས་ཡིན་དགོས་ལབ་པ་ཡིན་ན། ཟེར་ན། འོ་ན་མཐོ་ཡི་དབྱིབས་དེ་ཆོས་ཅན། མཐོན་པོ་གི་དབྱིབས་ཅིག་ཡོད་རེད་བ། མཐོན་པོ་གི་དབྱིབས། མཐོན་པོ་གི་བཟོ་ལྟ་དེ་ཆོས་ཅན། ཨ་ནི་རིང་པོ་གི་དབྱིབས་དང་ཐུང་ཐུང་གང་རུང་གི་དབྱིབས་ཡིན་པར་ཐལ། ཁོ་ག་རེ་ཡིན་པའི་ཕྱིར། དབྱིབས་ཡིན་པའི་ཕྱིར། མཐོན་པོ་གི་དབྱིབས། མཐོན་པོ་གི་དབྱིབས་དེ་ཆོས་ཅན། རིང་པོ་གི་དབྱིབས་དང་ཐུང་ཐུང་གི་དབྱིབས་གང་རུང་ཡིན་པར་ཐལ། དེ་གཉིས་གཅིག་རེད་པས་ལ་རེད། ཡིན་པར་ཐལ། ག་རེ་དབྱིབས་ཡིན་པའི་ཕྱིར། མ་གྲུབ་ན། རྟགས་མ་གྲུབ་ལབ་པ་ཡིན་ན། མཐོན་པོ་གི་དབྱིབས་དེ་དབྱིབས་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལ་རེད། ཨ་ནི་དེ་ཆོས་ཅན་ལབ་ན་མཐོན་པོ་གི་དབྱིབས་དེ་ཆོས་ཅན། དབྱིབས་ཡིན་པར་ཐལ། ག་རེ། དབྱིབས་གཟུགས་བརྒྱད་ཀྱི་ནང་ཚན་ཡིན་པའི་ཕྱིར། དབྱིབས་ཡིན་པར་ཐལ། ག་རེ་ཡིན་པའི་ཕྱིར། དབྱིབས་གཟུགས་བརྒྱད་ཀྱི་ནང་ཚན་ཡིན་པའི་ཕྱིར། དབྱིབས་གཟུགས་བརྒྱད་ནང་ལོགས་ལ་གཅིག་ཡིན་པའི་ཕྱིར་ལ། དབྱིབས་གཟུགས། ཨ་ནི་མཐོ་ཡི་དབྱིབས་དེ་དབྱིབས་ཡིན་པར་ཐལ། དབྱིབས་གཟུགས་བརྒྱད་ཡོད་རེད་བ། དེའི་ནང་ལ་གཅིག་ཡིན་པའི་ཕྱིར་ལ་རེད། ནང་ཚན་གྱི་གཅིག་ཡིན་པའི་ཕྱིར་ལ་ན་དེའི་ནང་ལོགས་ལ་གཅིག་རེད་འདུག་བ་ལ། ཚན་པ་གཅིག་རེད་འདུག་བ་ལ། ད་ག་རང་རེད་བ། མཐོ་ཡི་དབྱིབས་དེ་ནི་དབྱིབས་གཟུགས་བརྒྱད་ནི་གྲངས་ཀ་ནི་ཡོད་རེད་བ། རིང་ཡི་གཟུགས་དང་མཐོ་ཡི་གཟུགས། མཐོ་ཡི་གཟུགས་དང་དམའ་ཡི་ག་རེ། རིང་ཡི་གཟུགས་དང་ཐུང་ཡི་གཟུགས། མཐོ་ཡི་གཟུགས་དང་དམའ་ཡི་གཟུགས། གྲུ་བཞི་གཟུགས་དང་ཟླུམ་པོའི་གཟུགས། ཤར་ལེབ་པ་དང་མ་ལེབ་པ་དང་བརྒྱད་བཞག་གི་རེད་བ། དེ་དབྱིབས་དེ་དབྱིབས་གཟུགས་བརྒྱད་ནང་ལ་ཡོད་རེད་བ། མཐོ་ཡི་དབྱིབས་དེ། འོ་དེ་རེད། རྩ་བ་འདོད་ན་ཟེར། ཨ་ནི་ཁྱེད་རང་ཁོ་གིས་ཨ་ནི་རྩ་བ་དེ་ལ་འདོད་ལབ་པ་ཡིན་ན་ཟེར། ཨ་ནི་མཐོ་ཡི་དབྱིབས་དེ་རིགས་མཐུན་གང་རུང་གི་དབྱིབས་ཡིན་པ་འདོད་ལབ་པ་ཡིན་ན་ལ་རེད། མཐོ་ཡི་དབྱིབས་དེ་ཡ་གི་སྒང་ལ་རྟགས་གསལ་བཏང་སོང་ཨ། མཐོ་ཡི་དབྱིབས་དེ་ཆོས་ཅན། རིགས་མཐུན་གང་རུང་གི་དབྱིབས་ཡིན་པར་ཐལ་ཟེར་ནས་རྟགས་གསལ་བཏང་སོང་ཨ། དེ་ལ། མཐོ་ཡི་དབྱིབས་དེ་རིགས་མཐུན་གང་རུང་གི་དབྱིབས་ཡིན་པ་འདོད་ལབ་པ་ཡིན་ན་ལ་རེད། རྩ་བ་འདོད་ན་ཟེར་རེད། དེ་ཆོས་ཅན་ལབ་ན་མཐོ་ཡི་དབྱིབས་དེ་ཆོས་ཅན། རིགས་མཐུན་གང་རུང་གི་དབྱིབས་མ་ཡིན་པར་ཐལ། མཐོ་ཡི་དབྱིབས་ཡིན་པའི་ཕྱིར་ལ་རེད། མཐོ་ཡི་དབྱིབས་དེ་ཆོས་ཅན། ཡང་རིང་པོ་དང་དབྱིབས་དང་ཐུང་ཐུང་གི་དབྱིབས་གང་ཡང་རུང་བ་ཅིག་མ་ཡིན་པར་ཐལ། ཁོ་ག་རེ་ཡིན་པའི་ཕྱིར། མཐོ་ཡི་དབྱིབས་ཡིན་པའི་ཕྱིར། མ་ཁྱབ་ལབ་པ་ཡིན་ན་ལ་རེད། མཐོ་ཡི་དབྱིབས་ཡིན་ན་ཡང་རིང་པོ་གི་ནི་དབྱིབས་དང་ཐུང་ཐུང་གི་དབྱིབས་མ་ཡིན་པས་མ་ཁྱབ་ལབ་པ་ཡིན་ན་ལ་རེད། མ་ཁྱབ་ན། དེ་ལ་ཁྱབ་པ་ཡོད་པར་ཐལ། དེ་ལ་ཁྱབ་པ་ཡོད་རེད་ལ་རེད། རིགས་མཐུན་གྱི་དབྱིབས་དང་མཐོ་ཡི་དབྱིབས་གཉིས་ཡིན་པ་མེད་པའི་ཕྱིར། མདོར་ན། ཨ་ནི། མཐོ་ཡི་དབྱིབས་དང་རིགས་མཐུན་གྱི་དབྱིབས་གཉིས་འགལ་བ་ཡིན་པའི་ཕྱིར་ལབ་པ་རེད། གཉིས་ཀ་ཡིན་ངེས་ཡོད་མ་རེད་བ། གཉིས་ཀ་ཡིན་ངེས་མེད་དེ། མཐོ་ཡི་དབྱིབས་དང་རིང་ཡི་དབྱིབས་དང་ཐུང་ཡི་དབྱིབས་གང་ཡང་རུང་བ་རེད་མི་འདུག་བ། ཡིན་པ་ཅིག་ཁྱོན་ནས་ཡོད་མ་རེད་བ། འོ་དེ་རེད། མཐོ་ཡི་དབྱིབས་ཡིན་ལ། ཨ་ནི་རིང་ཡི་དབྱིབས་ཡིན་པ་དང་ཨ་ནི་ཐུང་ཡི་དབྱིབས་ཡིན་པ་ཅིག་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་མཐོ་བ་ཟེར་ཏེ་ང་ཚོ་ནམ་རྒྱུན་སྐད་ཆ་བཤད་ཀྱི་དེ་ནི་རིང་པོ་འདུག་ཐུང་ཐུང་འདུག་ལབ་དེ་ལ་མཐོ་པོ་དང་དམའ་པོ་འདུག་དང་ལབ་པ་གཉིས་རྦད་དེ་ལྡོག་ཕྱོགས་རེད་འདུག་བ། ལོགས་ཀ་རེད་འདུག་བ། འོ་དེ་རེད། གྲུ་བཞི་དང་ཟླུམ་པོ་གཉིས་ལོགས་ཀ་རེད་བ་བཟོ་ལྟ། འོ་དེ་རེད། མཐོ་ཡི་དབྱིབས། རིགས་མཐུན་གྱི་དབྱིབས་དང་མཐོ་ཡི་དབྱིབས་གཉིས་ཡིན་པ་མེད་པས་ཞེས། ཡིན་པ་ཟེར་ན་ག་རེ་རེད། གཉིས་ཀ་ཡིན་པ། གཉིས་ཀ་ཡིན་ངེས་ཀྱི་ཡོད་མ་རེད་ལ་རེད། མཐོན་པོ་གི་དབྱིབས་ཡིན་པ། ཡང་ན་རིང་པོ་གི་དབྱིབས་ཡིན་པ། ཡང་ན་ཐུང་ཐུང་གི་དབྱིབས་ཡིན་པ་ཅིག་ཁྱོན་ནས་ཡོད་མ་རེད་ལ་རེད། འོ་དེ་རེད། རྩོད་པ་སྤོང་བ། ད་རྩོད་པ་རྒྱག་བྱས་རྩོད་པ་དེ་སྤངས་པ་ལབ་ན་ག་རེ། རྩོད་པ་དེ་མེད་པ་བཟོ་ཡ་དེ་རེད་བ། དེ་ལ་རྩོད་པ་སྤངས་པ་ཟེར། ཁོ་ན་རེ། ཁོ་ན་རེ་ཡང་བསྐྱར་རྩོད་པ་ཁོ་ག་རེ་ལབ་པ་རེད། གོས་དཀར་པོ་དེ་ཆོས་ཅན། ཁ་མདོག་ཡིན་པར་ཐལ། དཀར་པོ་ཡིན་པའི་ཕྱིར་ལབ་རེད། གོས་དཀར་པོ་དེ་ཆོས་ཅན། ཨ་ནི་ཁ་མདོག་ཡིན་པར་ཐལ། དཀར་པོ་ཡིན་པའི་ཕྱིར་ལབ་རེད། གོས་དཀར་པོ་དེ་ཁ་མདོག་རེད་པས། མ་རེད་བ། གོས་དཀར་པོ་ཆོས་ཅན། ཁ་མདོག་ཡིན་པར་ཐལ། ག་རེ་ཡིན་པའི་ཕྱིར། དཀར་པོ་ཡིན་པའི་ཕྱིར་ལབ་རེད། རྩོད་པ་དེ་ནས་རྒྱག་པ་ཡིན་ན། རྟགས་མ་གྲུབ་ལབ་ཡ་རེད་བ། རྟགས་མ་གྲུབ་ན་ཟེར། གོས་དཀར་པོ་ཆོས་ཅན། གོས་དཀར་པོ་ཆོས་ཅན། དཀར་པོ་ཡིན་པར་ཐལ། ཁྱེད་གོས་དཀར་པོ་ཡིན་པའི་ཕྱིར་ཟེར་ན་ཡང་མ་ཁྱབ་ལབ་རེད། དོན་དག་རྡོག་རྡོག་ག་རེ་རེད་ལབ་ན། གོས་དཀར་པོ་དེ་ཆོས་ཅན། དཀར་པོ་ཡིན་པར་ཐལ། གོས་དཀར་པོ་དེ་གོས་དཀར་པོ་ཡིན་པའི་ཕྱིར་ན་མ་ཁྱབ་ལབ་རེད། ཁྱེད་གོས་དཀར་པོ་ཡིན་པའི་ཕྱིར་ན་ཟེར་ན་ཡང་མ་ཁྱབ་ལ། ཁྱེད་ཟེར་དུས་གོས་དཀར་པོ་དེ་རེད་བ། གོས་དཀར་པོ་དེ་གོས་དཀར་པོ་ཡིན་ན་ཡང་གོས་དཀར་པོ་དེ་དཀར་པོ་ཡིན་པས་མ་ཁྱབ་ལབ་རེད། ཧ་གོ་སོང་ཨ། གོས་དཀར་པོ་དེ་གོས་དཀར་པོ་ཡིན། ག་རེ་མ་ཡིན། དཀར་པོ་མ་ཡིན་ལབ་དགོས་རེད། གོས་དཀར་པོ་དེ་ག་རེ་ཡིན། གོས་དཀར་པོ་ཡིན། གོས་དཀར་པོ་དེ་དཀར་པོ་རེད་པས། མ་རེད་ལབ་རེད། དཀར་པོ་ཡིན་ན་ག་རེ་ཡིན་དགོས་རེད། ཁ་མདོག་ཡིན་དགོས་རེད། གོས་དཀར་པོ་དེ་ཁ་མདོག་རེད་པས། མ་རེད། གོས་དཀར་པོ་དེ་ཁ་མདོག་མ་ཡིན་ཏེ། གོས་དཀར་པོ་དེ་ལུས་ཤེས་ཀྱི་རེག་བྱ་ཡིན་པའི་ཕྱིར། ཡིན་པར་ཐལ། གོས་ཡིན་པའི་ཕྱིར། གོས་ཡིན་ན་ལུས་ཤེས་ཀྱི་རེག་བྱ་ཡིན་དགོས་རེད་བ། འོ་དེ་རེད། དེ་དང་ང་ཚོ་ཨ་ནི་ཤོག་གུ་ཡོད་རེད་བ། ཤོག་གུ་དང་ནི་མེ་ཏོག་དང་དེ་ཚོ་ལ་ཁ་མདོག་ཅིག་རྒྱག་གི་རེད་མ་གཏོགས། མེ་ཏོག་དཀར་པོའི་ཁ་མདོག་ཆོས་ཅན་ཟེར་གི་རེད། ཨེ་ན་གོས་དཀར་པོའི་ཁ་མདོག་ཆོས་ཅན་ལབ་གི་རེད་མ་གཏོགས། གོས་དང་ནི་དཀར་པོ་གཉིས་ཀ་ཡིན་ངེས་ཅིག་ཡོད་མ་རེད། གོས་འོ་ཡིན་པ་དཀར་པོ་ཡིན་པ་ཅིག་ཡོད་མ་རེད། ཡང་ན་རས་དཀར་པོ་ཡོད་མ་རེད་ཟེར་ན་རས་དཀར་པོ་ཡོད་མ་རེད་ཟེར། རས་དཀར་པོ་དེ་དཀར་པོ་རེད་པས་ལབ་ན། འོ་རས་དཀར་པོ་ཡོད་ཟེར་བ། རས་དཀར་པོ་ཡོད། རས་དཀར་པོ་དེ་རས་དཀར་པོ་ཡིན། རས་དཀར་པོ་དེ་དཀར་པོ་མ་ཡིན། ཡ་མགོ་ཚོས་སོང་ཨ། རས་དཀར་པོ་ཡོད་རེད་ཡོད་མ་རེད་ལབ་ན་རས་དཀར་པོ་ཡོད་ལབ་ཡིན། རས་དཀར་པོ་དེ་རས་རེད་པས་ལབ་ན་རས་རེད། རས་དཀར་པོ་དེ་དཀར་པོ་རེད་པས་ལབ་ན་དཀར་པོ་མ་རེད་ལབ་གི་རེད། འོ་ད་དེ་ཁྱད་པར་ཤེས་ཤེས་དགོས་འདུག་ཨ། ཡང་ཁྱད་པར་ཤེས་ཤེས་སོང་། གོས་དཀར་པོ། ཁྱེད་གོས་དཀར་པོ་ཡིན་པའི་ཕྱིར་ཟེར་ན་ཡང་མ་ཁྱབ་ལབ་རེད། གོས་དཀར་པོ་དེ་གོས་དཀར་པོ་ཡིན། ཡིན་ན་ཡང་ག་རེ་མ་ཡིན། དཀར་པོ་མ་ཡིན་ལབ་རེད། རས་དཀར་པོ་དེ་རས་དཀར་པོ་ཡིན། རས་དཀར་པོ་དེ་རས་ཡིན་ཟེར་ན་རས་ཡིན། རས་དཀར་པོ་དེ་དཀར་པོ་རེད་པས་ལབ་ན་དཀར་པོ་མ་ཡིན། དཀར་པོ་ཡིན་ན་ག་རེ་ཡིན་དགོས་རེད། མིག་གིས་མཐོང་ཡ་ཡིན་དགོས་རེད། རས་ཡིན་ན་ག་རེ་ཡིན་དགོས་རེད། ལུས་ཤེས་ཀྱི་རེག་བྱ་ཡིན་དགོས་རེད། མིག་ཤེས་ཀྱི་གཟུང་བྱ་དང་ལུས་ཤེས་ཀྱི་རེག་བྱ་གཉིས་ཀ་ཡིན་ངེས་ཅིག་ཡོད་མ་རེད། འོ་དེ་ཧ་གོ་དགོས་རེད། དེ་ཡིན་དུས་ནང་བཞིན་ང་ཚོ་རྟ་དཀར་པོ་ཆོས་ཅན་ཟེར་ཡ་འདྲ་པོ་དང་ནི། ཨ་ནི་དུང་དཀར་པོ་ཆོས་ཅན་ཟེར་ཡ་འདྲ་པོ་དང་ནི་མེ་ཏོག་དཀར་པོ་ཆོས་ཅན་ཟེར་ཡ་འདྲ་པོ་དེ་ཚོ་ལ་ཡང་ནི་དགོངས་པ་བཞེས་ཡ་རེད། དེ་ནས་ང་ཚོ་རྩམ་པ་དཀར་པོ་ཟེར་ཡ་འདྲ་པོ་དང་བག་ལེབ་དཀར་པོ་ཟེར་ཡ་འདྲ་པོ་ཅིག་དེ་ནས་སླེབས་ཀྱི་རེད་བ། རྩོད་པ་རྒྱག་གི་དེ་ནས་བག་ལེབ་དཀར་པོ། བག་ལེབ་དཀར་པོ་ཡིན། བག་ལེབ་དཀར་པོ་ག་རེ་མ་ཡིན། དཀར་པོ་མ་ཡིན། འོ་དེ་ལ་ཤེས་བྱེད་དགོས་རེད། དེའི་འགྲོ་སྟངས་དེ་ཤེས་པ་ཡིན་ན་ང་ཚོ་རིགས་ལམ་གྱི་འགྲོ་སྟངས་ཨ་ནི་ཏོག་ཙམ་དབྱེ་བ་འབྱེད་ཤེས་མཁན་ཆགས་དགོས་རེད། དེ་ནས་ཀྱི་ཨ་ནི་ཁྱད་པར་འབྱེད་མ་ཤེས་པ་ཡིན་ན་ཨ་ནི་ང་ཚོ་རིགས་ལམ་གྱི་འགྲོ་སྟངས་ཟེར་ཡ་འདྲ་པོ་དང་རིགས་ལམ་གྱི་ཁོ་རང་གི་སྒྲུབ་ཚུལ་འདྲ་པོ་ཅིག་ཡོད་རེད་བ། དེའི་གི་ཐོག་ལ་ཕྱིན་ནས་ཁྱེད་རང་གི་དོ་སྣང་འདྲ་པོ་བྱས་ནས་སྤྲད་མེད་པའི་རྟགས་དེ་བར། བག་ལེབ་དཀར་པོ་ཟ། ཨ་ནི་བག་ལེབ་དཀར་པོ་ཡོད་པར་ཐལ། འདོད། ཨ་ནི་བག་ལེབ་དཀར་པོ་ཆོས་ཅན། དཀར་པོ་ཡིན་པར་ཐལ་ལབ་ན་ཅིའི་ཕྱིར། ཡིན་པར་ཐལ། བག་ལེབ་དཀར་པོ་ཡིན་པའི་ཕྱིར་ན་མ་ཁྱབ། བག་ལེབ་དཀར་པོ་བག་ལེབ་དཀར་པོ་ཡིན། བག་ལེབ་དཀར་པོ་དཀར་པོ་མ་ཡིན། དཀར་པོ་ཡིན་ན་ག་རེ་ཡོད་དགོས་རེད། ཁ་མདོག་ཡོད་དགོས་རེད། བག་ལེབ་དཀར་པོ་ཁ་མདོག་རེད་པས། མ་རེད། བག་ལེབ་དཀར་པོ་ག་རེ་རེད། ལྕེ་ཤེས་ཀྱི་མྱོང་བྱ་རེད། འོ་དེ་ཁྱད་པར་དེ་འབྱེད་ཤེས་ན་ནི་ཏག་ཏག་ཡོད་རེད། ཡ་ཧ་གོ་སོང་ཨ། ད་དེ། འོ་འདུག་སེ་སྐོར་ར་རྒྱབ་པ་ཡིན་ན་ཨ་ནི་ཏོག་ཙམ་མགོ་ཚོས་སོང་ཨ། འོ་འདུག་སེ་བྱས། གང་དུ་འདོད། གང་དུ་འདོད་ན་གོས་དཀར་པོ་ཆོས་ཅན། དཀར་པོ་མ་ཡིན་པར་ཐལ། ཁ་མདོག་མ་ཡིན་པའི་ཕྱིར། དེ་རེད་བ། གོས་དཀར་པོ་དེ་ཆོས་ཅན། དཀར་པོ་མ་ཡིན་པར་ཐལ། ག་རེ་མ་ཡིན་པའི་ཕྱིར། ཁ་མདོག་མ་ཡིན་པའི་ཕྱིར་ལ། ཁ་མདོག་མ་རེད་བ། གོས་དཀར་པོ་དེ། དཀར་པོ་མ་ཡིན་པར་ཐལ། ཁ་མདོག་ཁོ་རང་མ་རེད་བ། ཁ་མདོག་མ་ཡིན་ན་དཀར་པོ་མ་ཡིན་དགོས་རེད་བ། ཚོན་མདོག་མ་ཡིན་ན་ག་རེ་མ་ཡིན་དགོས་རེད། དཀར་པོ་མ་ཡིན་དགོས་རེད། ཚོན་མདོག་མ་ཡིན་ན་ག་རེ་མ་ཡིན་དགོས་རེད། དམར་པོ་ཡང་མ་ཡིན་དགོས་རེད། སེར་པོ་ཡང་མ་ཡིན་དགོས་རེད། དཔེར་ན་མི་མ་ཡིན་ན་རྒྱ་གར་མི་མ་ཡིན་དགོས་རེད། བོད་པ་མི་མ་ཡིན་དགོས་རེད། ཨ་ནི་འབྲུག་པ་མི་མ་ཡིན་དགོས་རེད་བ། འོ་དེ་འདྲ་བོ། མ་གྲུབ་ན་ཟེར་ན་རྟགས་མ་གྲུབ་ལབ་པ་ཡིན་ན་ལ་རེད། མ་གྲུབ་ན་གོས་དཀར་པོ་ཆོས་ཅན། ཁ་མདོག་མ་ཡིན་པར་ཐལ། ག་རེ་ཡིན་པའི་ཕྱིར། མིག་ཤེས་ཀྱི་གཟུང་བྱ་མ་ཡིན་པའི་ཕྱིར། གོས་དཀར་པོ་དེ་ནི་ག་རེ། གོས་དཀར་པོ་དེ་ནི་ཁ་མདོག་མ་ཡིན་པར་ཐལ། ག་རེ་ཡིན་པའི་ཕྱིར། མིག་ཤེས་ཀྱི་གཟུང་བྱ་མ་ཡིན་པའི་ཕྱིར། ཁ་མདོག་མ་ཡིན་པར་ཐལ། མིག་ཤེས་ཀྱི་གཟུང་བྱ་མ་རེད་བ། མིག་ཤེས་ཀྱི་གཟུང་བྱ་མ་ཡིན་ན་ཁ་མདོག་མ་ཡིན་དགོས་རེད་བ། འོ་དེ་རེད། ཁ་མདོག་དང་མིག་ཤེས་ཀྱི་གཟུང་བྱ་གཉིས་ཆ་ཆེ་ཤོས་དེ་ག་རེ། མིག་ཤེས་ཀྱི་གཟུང་བྱ་རེད་བ། མིག་ཤེས་ཀྱི་གཟུང་བྱ་དེ་ལ་ཁ་མདོག་དང་དབྱིབས་གཉིས་ཡོད་རེད་བ། འོ་དེ་རེད། མ་གྲུབ་ན་རྟགས་མ་གྲུབ་ལབ་པ་ཡིན་ན་ཟེར། དེ་ཆོས་ཅན་ལབ་ན་གོས་དཀར་པོ་དེ་ཆོས་ཅན། ཨ་ནི། དེ་ཡིན་པར་ཐལ། མིག་ཤེས་ཀྱི་གཟུང་བྱ་མ་ཡིན་པར་ཐལ་ལ་རེད། མིག་ཤེས་དེ་ཐལ་ལབ་ན་མིག་ཤེས་ཀྱི་གཟུང་བྱ་མ་ཡིན་པར་ཐལ། ཁོ་ག་རེ་ཡིན་པའི་ཕྱིར། ལུས་ཤེས་ཀྱི་རེག་བྱ་ཡིན་པའི་ཕྱིར་ལ་རེད། ལུས་ཤེས་ཀྱི་རེག་བྱ་ཡིན་ན་ག་རེ་མ་ཡིན་དགོས་རེད། མིག་ཤེས་ཀྱི་གཟུང་བྱ་མ་ཡིན་དགོས་རེད་བ། ལུས་ཤེས་ཀྱི་རེག་བྱ་དང་མིག་ཤེས་ཀྱི་གཟུང་བྱ་གཉིས་འགལ་བ་རེད་བ། དེ་འགལ་བ་ཡིན་པ་དེ་ང་ཚོ་རྣམ་འགྲེལ་གྱི་ནང་གི་ཚིག་ཅིག་ཨ་ནི་དྲང་གི་ཡོད་བ། གཅིག་གིས་གཉིས་ཤེས་མ་ཡིན་ཏེ། དབང་པོའི་སེམས་ནི་ངེས་ཕྱིར་རོ་ཟེར་ཡང་འདྲ་བོ་དེ་འདུག་སེ་རེད། གཅིག་གིས་གཉིས་ཤེས་ཀྱི་མ་རེད་ཟེར། དབང་ཤེས་སོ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 ་ལ་ཡུལ་དེ་ལ་སོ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 ་ནས་ཡོད་རེད། མིག་གི་ཤེས་པ་གི་ཧ་གོ་ཡ་གི་ཡུལ་དེ་ལ་དབྱིབས་དང་ཁ་མདོག་མ་གཏོགས། ཨ་ནི་སྒྲ་དང་དྲི་དང་རོ་དང་རེག་བྱ་དེ་ཚོ་ཧ་གོ་གི་མ་རེད། ལུས་ཀྱི་ཤེས་པ་དེ་ག་རེག་བྱ་དེ་ཚོ་ཧ་གོ་གི་རེད་མ་གཏོགས། དེ་མ་ཡིན་པའི་གཟུགས་དང་སྒྲ་དང་དྲི་དང་རོ་དེ་ཚོ་ལ་ཧ་གོ་གི་མ་རེད། ལྕེ་ཤེས་པ་ཅིག་རེད་བ། ལྕེ་ཤེས་པ་གི་བྲོ་བ་དེ་ཚོ་ཧ་གོ་གི་རེད་མ་གཏོགས། ཨ་ནི་དེ་མ་ཡིན་པའི་ཨ་ནི་ཁ་མདོག་དང་དབྱིབས་དང་ཨ་ནི་སྒྲ་དང་དྲི་ཡོད་བ་དེ་ཚོ་ཧ་གོ་གི་མ་རེད་ཟེར། དེ་ལ་རེད་བ། གཅིག་གིས་གཉིས་ཤེས་མ་ཡིན་ཏེ། དབང་པོའི་སེམས་ནི་ངེས་ཕྱིར་རོ། དབང་ཤེས་སོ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 ་ལ་ཡུལ་སོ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 ་ནས་ཡོད་རེད་ཟེར་ནས། འོ་དེ་གི་ཚིག་དེ་རེད་བ། རྣམ་འགྲེལ་རྩ་བ་གི་ཚིག་དེ། གཅིག་གིས་གཉིས་ཤེས་མ་ཡིན་ཏེ། དབང་པོའི་སེམས་ནི་ངེས་ཕྱིར་རོ་ཟེར་དེ་རེད་བ། རྟགས་མ་གྲུབ་ལབ་པ་ཡིན་ན་ལ་རེད། གོས་དཀར་པོ་དེ་ལུས་ཤེས་ཀྱི་རེག་བྱ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ཟེར། མ་གྲུབ་ན། དེ་ཆོས་ཅན་ཟེར་ན་གོས་དཀར་པོ་དེ་ཆོས་ཅན། ལུས་ཤེས་ཀྱི་རེག་བྱ་ཡིན་པར་ཐལ། ག་རེ་ཡིན་པའི་ཕྱིར། གོས་ཡིན་པའི་ཕྱིར། གོས་ཡིན་ན་ག་རེ་ཡིན་དགོས་རེད། ལུས་ཤེས་ཀྱི་རེག་བྱ་ཡིན་དགོས་རེད་བ། ལགས་སོ། དེ་བར་དུ་བཞག་ཞོག་ཡང་མང་པོ་བྱས་ན། འོ་དེ་སུ་ཉོ་འགྲོ་རེད་བ། ད་སྐར་མ་ཁ་ཤས་མ་གཏོགས་མི་འདུག་བ། སྐར་མ་5་ཟེར་10་ཟེར། འོ་དེ་ནི་མ་གཏོགས་བཏང་གོ་མ་རེད། ཨ་ནི་དེ་ལ་ཁྱེད་ཚོ་ག་ངེས་པར་དུ་དུས་ཚོད་གཏོང་རོགས་གྱིས།